དཔེ་མ་སྲིད་ཡག་པོ་འདུག་ལབ་དེ་ད། མགོན་པོ་བཀྲ་ཤིས་ཀྱི་རྡོ་རྗེ་ཤུགས་ལྡན་བཀའ་ལུང་དེ་ཕེབས་པ་རེད། དམག་སྒར་ད་ག་རང་རྒྱབ་དགོས་ཀྱི་ཡོད་ཟེར་ནས་ད་ཨོ། ད་ལྟ་ཆུ་བཞི་སྒང་དྲུག་གི་ཟླ་བ་དྲུག་པ་གི་ཚེས་པ་16་གི་ཨ་ནི་དམག་དོན་རྟེན་འབྲེལ་ཆུ་བཞི་སྒང་དྲུག་གི་དུས་དྲན་མཛད་སྒོ་བཟོ་བསྡད་ཡ་དེ། འོ་ད་ཟླ་བ་དྲུག་པ་གི་ཚེས་པ་16་ཉིན་ག་ལ་ང་ཚོ་དམག་དོན་དུས་དྲན་བྱས་ནས་མཛད་སྒོ་དེ་བཟོས་བསྡད་ཡ་དེ་རེད། ད་དུས་ཆེན་དེ། འོ་དེ་བྱས་ནས་དམག་དོན་རྟེན་འབྲེལ་ཆ་ཚང་བཟོས་པ་རེད། ད་དམག་དོན་རྟེན་འབྲེལ་ཆ་ཚང་བཟོས་ཚར་ནས་དེ་ནས་གྲུ་གུ་ཐང་ལ་དམག་སྒར་བརྒྱབ། དམག་སྒར་ཆ་ཚང་བརྒྱབ་ཚར་དུས་སྒང་ལ་ཨ་ནི་འདི་འདྲས་འདི་འདྲས་བྱས་སོང་། ད་ཆུ་སྒང་དྲུག་འདི་འདྲས་བྱས་པ་ཡིན། བོད་སྡེ་པ་གཞུང་ནས་ག་གས་བྱས་ཐུབ་ཡག་མི་འདུག་འགུལ་སྐྱོད་རྒྱག་གི་མི་འདུག་ག་ཡང་བཟོ་གི་མི་འདུག་དེ་ནས་ང་རང་གཉིས་འདིར་བསྡད་ཐུབ་ཡག་མི་འདུག་ང་གཉིས་བསྡད་ཐུབ་མི་དགོས་དུས་སྡེ་པ་གཞུང་གིས་ཁྱེད་རང་གཉིས་མགོན་པོ་བཀྲ་ཤིས་མཉམ་པོ་འགྲོ་རོགས་བྱོས་ཟེར་གི་འདུག་ད་འདི་པར་བསྡད་པ་ཡིན་ན་ལས་ཀ་ག་ཡང་བྱེད་ཐུབ་གི་མ་རེད། ཁྱེད་རང་གཉིས་མགོན་པོ་བཀྲ་ཤིས་མཉམ་པོ་འགྲོ་རོགས་བྱོས་ཟེར་གི། འོ་ཡ་ཟེར་ནས་དེ་ནས་ང་གཉིས་ཡང་མགོན་པོ་བཀྲ་ཤིས་མཉམ་པོ་ལ་དུས་སུ་བྱས་ནས་ཐོན་འགྲོ་བ་རེད། ཐོན་འགྲོ་དུས་མཐའ་མ་འདྲ་བོ་དེ། འོ་ད། གྲུ་གུ་ཐང་ལ་ད་ཅིག་འཆར་གཞི་ནང་ཡོད་ག་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་དམག་གི་བཀོད་སྒྲིག་འདྲ་པོ་བཟོ། དམག་གི་སྒྲིག་འཛུགས་བཟོ། དམག་གི་བཀོད་སྒྲིག་བཟོ། ཆུ་བཞི་སྒང་དྲུག་གི་མི་དྲག་རྟ་དྲག་ཚང་མ་མི་དྲག་གང་ག་ཡར་ཚོགས། ད་ཅིག་མང་པོ་བཟོ་གི་བསྡད་སོང་། ལྷོ་རྫོང་ཁག་18་ཀྱི་ཨ་ནི་གཙོ་དྲག་ཟེར་མཁན་དེ་བསྐོངས་སོང་། དེ་གི་ང་ཚོའི་གནས་སྐབས་ཅིག་ལ་སྐོར་ཅིག་ཁྱེད་རང་ཚོ་གི་ད་ང་ཚོ་ལ་འབྲུ་ནས་དེ་ཡིན་གཅིག་མིན་གཅིག་གནས་སྐབས་ལ་ཅིག་བཙོང་གནང་རོགས་བྱོས། མ་འོངས་པ་ལ་ང་ཚོ་ཆུ་སྒང་དྲུག་ལ་ད་ལྟ་སྤྲད་ག་ཡག་གི་གལ་ང་ཚོ་ལ་ཅི་ཡོད་མ་རེད། དེ་ཚང་མ་འདི་དེ་ཆགས་བསྡད་ཡོད་རེད། མ་འོངས་པ་ཁྱེད་རང་ཚོ་གྱོང་མི་རག་ངས་བཟོ་གི་ཡིན་ཟེར་ལབ་ནས་ལྷོ་རྫོང་ཁག་18་ཀྱི་འཐུས་མི་འདི་བསྐོངས་ནས་གི་འབྲུ་ནས་སྤྲད་རྒྱུ་བཟོས་པ་རེད། འོ་ད་དེ་བྱས་ནས་གི་ཅིག་ཡར་འབྲོག་གི་རྒྱུད་དེ་ཚོ་གང་ག་གི་ཆུ་སྒང་དྲུག་ལ་ཅིག་ཤ་གི་ཚོད་འདྲ་པོ་གཡག་འདྲ་པོ་ལུག་འདྲ་པོ་དེ་འདྲའི་སྤྲད་ཡག་བྱས། ད་ག་རེ་བྱས་ནས་ཆུ་བཞི་སྒང་དྲུག་དྲག་པོའི་སྒྲིག་འཛུགས་བཙུགས་རྒྱུ་དེ་བྱས། ལྷོ་ཁ་གི་རྫོང་ཁག་18་དེ་གི་ཨ་ནི་འཚོ་བའི་ཐོན་སྐྱེད་འདྲ་པོ་རོགས་པ་བྱེད་རྒྱུ། འོ་དེ་འདྲ་བྱས་ནས་གང་ཚང་མ་དེ་བྱས་པ་རེད། དེ་མེད་ན་ཨ་ནི་ང་ཚོ་ཆུ་སྒང་དྲུག་དམག་མི་གི་ཨ་ནི་འཕྲོག་བཅོམ་བྱེད་དགོས་བྱེད་ཀྱི་རེད། འཕྲོག་བཅོམ་བྱེད་དགོས་དེ་ཨ་ནི་ཡག་པོ་རེད་གི་མི་འདུག་ང་ཚོ་དམག་གི་སྒྲིག་འཛུགས་ལ་ལོག་གི་མི་འདུག་ཁྱེད་རང་ཚོ་མི་སེར་ག་བློ་ཕམ་པོ་ཡོང་གི་རེད། ཨ་ནི་ཆུ་སྒང་དྲུག་འཕྲོག་བཅོམ་བྱེད་ཀྱི་འདུག་ཟེར་དུས་སྡུག་པོ་ཡོང་གི་རེད་ཟེར་ནས་ལབ་ནས་སྐབས་དེ་བ་ལ་དང་པོ་སླེབས་ཡོང་དུས་མི་མང་པོ་གི་འཕྲོག་བཅོམ་ཡང་བི་ཙི་བི་ཙི་བྱས་ཡོད་རེད་ད། ཨ་ནི་བྱས་དུས་ཁ་ཤས་ཀྱིས་གཅིག་དངོས་གནས་དྲང་གནས་ཅིག་རྟ་དེ་གོ་ལག་ལག་ཆ་ཡིན་འགྲོ། ད་དེ་དམག་མི་འགྲོ་གི་ཡོད། དམག་ལ་འགྲོ་གི་ཡོད་རེད་ཡིན་འགྲོ་ཟེར་ཏེ་ཁ་ཤས་ཀྱིས་ཡང་ཅིག་གསེར་དང་དངུལ་ལ་སོགས་པ་དེ་འདྲའི་ག་ཅིག་ཁུར་ཡོང་བ་རེད་ཟེར་ཡ་གོ་ཐོས་ཡོད་རེད། ད་དེ་ཚོ་ཡང་ཅིག་ཚང་མ་མ་རེད་ཟེར་ན་ག་ཡིན་ཅིག་རེ་རེ་ཅིག་ཉིན་དེ་བདེན་པ་ཡིན་པ་ཅིག་གོ་གི་ཡོད། ཡིན་ན་ཁོ་སྤྱི་བཏང་གི་མི་གི་གནས་སྟངས་རེད། ཡིན་ན་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་དྲག་པོའི་སྒྲིག་འཛུགས་དེ་དོན་ཚན་མང་པོ་ཅིག་བཞག་བཞག་པ་གི་ད་ལྟ་ང་ཚོ་ཆུ་སྒང་དྲུག་ལས་ཁུངས་ནང་ལ་ཡོད། སྐབས་དེ་དམག་དོན་དམག་གི་སྒྲིག་འཛུགས་བཟོས་བཞག་པ་དེ་ཚོ་དེ་ཚོ་ལ་བལྟས་པ་ཡིན་ན་མི་མང་གི་རྩ་ནས་འཕྲོག་བཅོམ་བཟོས་པ་ཡིན་ན་སྲོག་ཐོག་ངེས་པ་ལ་བཏང་གི་ཡིན་ཟེར་ལབ་མི་གི་དེ་ཡོད་རེད་ད། རྒྱུ་ནོར་འཕྲོག་བཅོམ་བཟོས་པ་ཡིན་ན་སྲོག་ཐོག་བཏང་ངེས། བཏང་བཏང་བཞག་ཆུ་སྒང་དྲུག་ལྷོ་ཁ་ལ་བཏང་བ་རེད། བྱང་ལ་བཏང་འདུག་མི་མང་པོ་སྲོག་སྐྱོན་བཏང་བ་གི་ཁོ་རུ་པུ་རུ་ཡོད་རེད། ད་ལྟ་སྲོག་སྐྱོན་བཏང་ཡོད་རེད། དཔེར་ན་མཛོ་ནོར་ཨ་ཁ་ཟེར་མཁན་དེ་རས་པ་ཐུབ་བསྟན་གྱི་སྤུན་ཀྱག་ག་རེ་ཟེར་དེ་ལ་རས་པ་བུ་ཆུང་ཟེར་མཁན་འདྲ་བོ་འདྲ་བོ་དེ་ཚོ་བྱང་ལ་བསད་པ་རེད། ལྷོ་ཁ་ལ་ཨ་ནི་དེ་ནང་གི་མི་མང་པོ་ཨ་ནི་ཆུ་བཞི་སྒང་དྲུག་གི་མི་སེར་རྩ་ནས་འཕྲོག་བཅོམ་བཟོ་མཁན་དེ་དམར་གསོད་བཏང་། བོང་པའི་ཁ་ནས་མང་པོ་བསད་བཞག་ཡོད། མི་ཚེ་དམག་གི་སྒྲིག་འཛུགས་ཡག་པོ་འཁུར་གི་མི་འདུག་ཟེར་ན་ང་ནི་བྱས་རྗེས་ལྟོས་ས་ཆུ་སྒང་དྲུག་དམག་གི་སྒྲིག་འཛུགས་ལ་སྒྲིག་འཛུགས་བཟོ་ཡག་རེད་དེ། དེ་འཛམ་གླིང་ཚང་མ་གི་དམག་མི་སྟོབས་ཆེན་རྒྱལ་ཁབ་ཀྱི་དམག་མི་གི་ལུགས་སྲོལ་རེད་ཤག་ཨ་ནི་ཅིག་འདྲ་མི་འདྲ་ལབ་གི་རེད། ཅེས་བུད་མེད་ལ་བཙན་དབང་བཏང་ཡ་ལ་སོགས་པ་ཅི་དང་ཅི་ལབ་གི་རེད་ཟེར། ད་དེ་ཚོ་འཛམ་བུ་གླིང་པའི་གི་དམག་མི་རེད་ཤག་མ་གཏོགས་དམིགས་བསལ་ཆུ་བཞི་སྒང་དྲུག་གཅིག་པོ་ཅིག་ཚད་གི་མི་འདུག་ང་ཚོའི་ཁམས་ལ་མར་གཏམ་དཔེ་ཅིག་ཡོད་རེད། གནའ་སྔ་མོ་སྡེ་པ་གཞུང་དམག་མི་མི་ནས་མར་སླེབས་འོང་དུས་སྒང་ལ། ཨ་ནི་དབང་ཡོད་ཀྱི་ཏང་ག་ཟི་དེ་ལ་ད་དེ་ནས་མར་ཅིག་ང་རང་ཚོ་ད་ཅིག་གང་གས་ཤེས་བསྡད་ཡ་འདྲ་པོ་རེད། སྡེ་པ་གཞུང་གི་ཁྱབ་ཁོངས་འབྲི་ཆུ་ཚུན་ཐུབ་དེ་རྗེས་གང་ག་ལ་ད་ཅིག་ཤོད་ཤོད་ཉག་ཉོག་ཏང་ག་ཟི་དེ་ལ་གདན་བཏིང་ཡ་གདན་མ་བཏིང་ན་ནི་ཁྱོད་གདན་བཏིང་མི་དགོས་ག་རེ་རེད་ལབ། གདན་བཏིང་ན་ནི་སང་ཉིན་དེ་བསྡུ་གསོག་རྒྱབ་ནས་ཁུར་འགྲོ། ཨ་ནི་དཀའ་ངལ་སྤྲད་པ་དེ་དེ་ན་མཁན་གི་ཅིག་རྟ་གཡོག་ ག་རེ་ཟེར་དགོས་རེད། ཅིག་ནག་མོ་ཁྲིད་ཤོག་སྟག་ཤར་སྲན་མ་ཁུར་ཤོག་ཟེར་ལབ་ཡ་དེ་ཁམས་པའི་མི་གའི་དཔེ་འདྲ་པོ་ཡོད་པ་དེ་རེད། དེ་ནང་གི་ཅིག་ངས་ཁྱེད་རང་ཁུར་ཤོག་ལབ་གི་ཡིན་མ་གཏོགས་ཨ་ཡོད་མེད་ཡོད་དྲི་གི་མེད་ཟེར་ལབ་ཡ་དེ་འདྲའི་གི་ཅིག་གནས་ཚུལ་མང་པོ་ཡོད་རེད། དེ་ཁོ་འཛམ་བུ་གླིང་གི་དམག་མི་གི་ཅིག་འགྲོ་སྟངས་ལྟ་སྟངས་ལུགས་སྲོལ་འདྲ་པོ་ཅིག་རེད་ཤག་བསམ་ན། དབང་ཡོད་ཤེས་ཀྱི་རག་ན། སུ་ཡིན་ན་དབང་ཡོད་ཤེས་མཁན་ཅིག་རེད་འདུག་མ་གཏོགས་དེ་ཆུ་བཞི་སྒང་དྲུག་གཅིག་པོ་གི་མི་གི་དབང་ཡོད་ཤེས་བསྡད་ཅིག་མ་རེད། ངས་མཚམས་མཚམས་ལ་གསལ་བཤད་བྱེད་གི་ཡོད། ང་ཚོ་རྩེད་མོ་ལྡན་པ་དང་ཐོག་ནས་འདུག་སེ་གསལ་བཤད་བྱེད་གི་ཡོད། ང་ཚོས་གི་བུད་མེད་ལ་དབང་ཡོད་བཏང་ཟེར་ཁག་ཡོད་མ་རེད། ཕ་ཡུལ་ནས་སྐྱེ་དམན་ནས་ཁྲིད་ཡ་ཡོད་མ་རེད། མི་གང་ག་ནས་ཧྲང་ཧྲང་བྱས་ནས་སླེབས་བསྡད་ཡོད་རེད། ལྟོ་གཅིག་འཕྲོག་སོང་ཟེར་གི་རེད། མ་འཕྲོག་དུ་འཕྲོག་རེད་ཟེར། ང་ཚོ་དུག་ལོག་ནི་ཕ་ཡུལ་ནས་ཡང་སྐྱེལ་མཁན་མེད། ལྟོ་ཆས་ནི་ནང་ལ་སྐྱེལ་མཁན་མེད། ཨ་ནི་རྟ་གོ་ལག་ལག་ཆ་གང་ག་ནས་སྤྲད་མཁན་མེད། དེ་གང་ག་ག་པ་ནས་རག་ནས་འཕྲོག་ནས་འགྲོ་ནི་མ་གཏོགས་ཐབས་ཤེས་བཟོ་ནི་མ་གཏོགས་ཐབས་ཤེས་ཡོད་མ་རེད་བ། ད་འཛམ་བུ་གླིང་དམག་མི་གཞན་དག་ཡིན་ན་སྡེ་པ་གཞུང་དམག་མི་ནས་ན་ཕོགས་རྒྱག་མཁན་ཡོད་རེད། རྒྱབ་ལ་འཁུར་ཡག་གི་མེ་མདའ་གཞུང་གིས་སྤྲད་གི་རེད། འོག་ལ་ཞོན་ཡག་གི་རྟ་གཞུང་གིས་རྟ་ཁྲལ་དེད་གི་རེད་བ། འོ་དེ་འདྲ་རེད། ཆུ་བཞི་སྒང་དྲུག་ལ་དེ་འདྲ་ནི་གང་ཡང་མེད་འོང་དུས་དེ་ཚོ་གང་ག་ང་ཚོ་ལ་གཅིག་པོ་ཡ་ལ་གང་ཡང་མ་རེད། ཚང་མས་ཅི་འཛམ་གླིང་སྤྱི་སྲོལ་རེད་ཤག་ཟེར་ལ་ངས་རྩེད་མོ་རྩེ་གི་ཡོད། འོ་དེ་འདྲ་རེད། འོ་ད་ཆུ་བཞི་སྒང་དྲུག་དུ་འོ་སུ་བཙན་ནས་ཀྱི་བཙུགས་ནས་གྲུ་གུ་ཐང་གི་དམག་དོན་རྟེན་འབྲེལ་མ་བྱས་པ་དེ་ད་དེའི་བར་ལ་མང་པོ་ཡོད་རེད། དེ་ཡིན་ན་གང་ག་བཤད་ཀྱི་བསྡད་དེ་ན་ཨ་ནི་དེ་ཉོ་རོགས་བྱེད་མ་འདོད་ཀྱི་ཡོད་མ་རེད། དེ་འདྲའི་ཅིག་གི་མཚམས་ལ་ང་ལ་ཨ་མི་རི་ཀ་གི་འདི་ནས། ཕར་ཏ་རིག་དང་། ཡིན་གཅིག་མིན་གཅིག་ཀལ་ཀ་ཏ་ལ་ཐུག་ག་ཤོག་ཡོད་ཤི་རྒྱ་ལོ་དོན་གྲུབ་ཀྱི་བརྒྱུད་ནས་མར་ཡོང་ནས་ཀྱི་ཀལ་ཀ་ཏ་ལ་ཅིག་ཐུག་ག་ཤོག་ཨ་ནི། ད་དེ་ཆ་ཨ་འབྲུག་མགོན་པོ་བཀྲ་ཤིས་འཆར་གཞི་ག་རེ་ཡོད་ན་དེ་འཁྱེར་ཤོག་ཁྱེད་རང་གཉིས་ལ་འཆར་གཞི་ག་རེ་ཡོད་ན་དེ་འཁྱེར་ཤོག་ཁྱེད་རང་གཉིས་དམིགས་བསལ་གྱི་སློབ་སྦྱོང་གཞི་བཟུང་གི་འཆར་གཞི་བཟོས་ནས་ཀྱི་འཁྱེར་ཤོག་ཟེར་ལབ་ནས། ཨ་ནི་ང་ཤོག་ཟེར་ལབ་བྱུང་། དེ་ནས་ངས་གྲུ་གུ་ཐང་ནས་དམག་དོན་རྟེན་འབྲེལ་ང་ཕལ་ཆེར་ཏ་རིག་16་ལ་དམག་དོན་རྟེན་འབྲེལ་ཟེར། 17 18 18 དགོང་དག་ཡིན་ན་19་དགོང་དག་ཡིན་ན་དེ་འདྲས་བྱས་ལ། ཨ་ནི་ང་མཚན་ནག་གུང་ལ་དམག་སྒར་ནས་སུ་གང་ཧ་མ་གོ་བ་བྱས། དེ་ནས་ང་ཐོན་ཡོང་། ཐོན་ཡོང་ནས་གི་ཨ་ནི་ངའི་རོགས་པ་གཅིག་ཁྲིད། ངའི་རོགས་པ་གི་སྤུན་ཀྱག་ཅིག་ཡོད་རེད། བློ་ཚེ་སྤུན་ཀྱག་ཅིག་ཡོད། འཕྲིན་ལས་ཟེར་གི། ཁོ་ཁྲིད་བྱས་ནས་ཨ་ནི་ང་ཐོན་ཡོང་། མར་ཐོན་ཡོང་ནས་གི་ཤག་སྲིང་མ་ནས་མར་འོང་དུས་དཔའ་མགོན་ཆས་སྤྲས་ནས་གི་ཡོང་བ་ཡིན། དེ་ནས་མར་དཔའ་མགོན་ཆས་སྤྲས་ནས་མར་ནས་འོང་བཅུག་གི་མི་འདུག་རྒྱ་མིའི་པ་སི་བཏང་མཁན་འདུག་དེ་ཡར་འགྲོ་མར་འགྲོ་བཏང་མཁན་དེ་ཤག་སྲིང་མ་ནས་ཡོད་རེད། དེ་དུས་སྒང་ལ། འོ་མ་ཤོག་དེ་ནས་མར་བདེ་པོ་བྱས་ནས་མར་ཐར་སོང་། གས་རྙོག་དྲ་བྱུང་མ་སོང་། ངས་བྲིས་པ་ང་ཕ་ཡུལ་གཅིག་པ་ཅིག་དེ་མར་བྲིས་པ་འགྲོ་གི་འདུག་ཁོའི་རོགས་ལ་མར་ང་ཁྱི་བྲིས་པ་ཡིན་མདོག་མདོག་བྱས་དུག་ལོག་སྐྱོ་པོ་ཞིག་གོན་བྱས་ནས་གི་དེ་ནས་མར་ཅིག་པང་ཆས་འདྲ་པོ་སྤྲད་ནས་ཁྱི་མཉམ་པོ་ལ་མར་འགྲོ། ག་པར་འགྲོ་གི་ཡིན་རྒྱ་མིས་དྲིས་བྱུང་། མར་ཙིར་གྲོང་མོ་རི་ཆེན་སྒང་ལ་འགྲོ་གི་ཡིན་ཟེར་ལབ་ཡིན། ཨམ་བག་ནང་དུ་དེ་ངས་ལྕགས་ནང་དང་བཅུག་བསྡད་ཡོད། འོ་དེ་འདྲ་བྱས་ནས་མར་ཡོང་དུས་དེ་ང་རྒྱ་གར་སླེབས་སོང་། བདེ་པོ་བྱས་ནས་མར་རྒྱ་གར་སླེབས། རྒྱ་ལོ་དོན་གྲུབ་དང་ཐུག་རྒྱ་ལོ་དོན་གྲུབ་དང་ཐུག་ང་རང་གི་ཨ་མ་དང་སྤུན་ཀྱག་གཉིས་ཀ་ནང་བུ་བཞག་བཞག་ཡོད་རེད། ཁོ་གཉིས་ཀྱིས་མཚན་ནག་གུང་ལ་ཁྱུག་ཙམ་ཐུག་ཙམ་བྱེད་ག་འགྲོ་བ་ཡིན། ང་ཚོ་རྒྱུན་རིང་པོ་ང་དེ་ཐུག་ནས་བསྡད་པ་ཡིན་ན། ཨ་ནི་ཡང་ཅིག་ང་མིའི་མཐོང་འགྲོ་ནས་སྐྱོན་ཡོད་རེད་བ། བ་དེ་གི་ང་གསང་བ་བྱས་ནས་འགྲོ་བ་རེད། ཨ་ནི་དེ་ཁོ་གཉིས་གཉིས་ལ་མ་ལབ་ཟེར་ནས་ཁྱུག་ཙམ་ཐུག་ཙམ་བྱས། ཨ་ནི་ང་ཤ་ཆ་མ་ངའི་ལ་ལ་དྲུང་ཡིག་ལྷ་མོ་ཚེ་རིང་བཏང་སོང་། སྐད་སྒྱུར། ལྷ་མོ་ཚེ་རིང་གི་ལ་ཨ་ནི་དེ་ཤེས་གི་མི་འདུག་ག་རེ་ཟ་ལ་དེའི་སྐབས་ལ་དབྱིན་ཇི་སྐད་ཡག་པོ་ཤེས་གི་མི་འདུག་ཁོ་རང་དབྱིན་ཇི་སྦྱང་བསྡད་གི་འདུག་གི་ད་ཅི་ནས། འོ་དེ་ནས་ཡིན་ན་ག་དེ་རིང་སང་ཉིན་བསྡད་ནས་བསྡད་ཡོད་རེད། ཨ་མི་རི་ཀ་མི་གཅིག་བསྡད་ཡོད་རེད། ལས་ཁུངས་ནས་བསྡད་ཡོད། དེ་གས་ཨ་ནི་རྒྱ་སྐད་མཁས་པོ་རེད་འདུག་དེ། དེ་མ་ཟད་རྒྱ་སྐད་རྒྱ་ཡིག་མཁས་པོ་རེད་འདུག་ཁོས་རྒྱ་སྐད་བརྗོད་ནས་ཁོ་གཉིས་ཕར་ཚུར་ང་སྐད་སྒྱུར་དུས་ཁོས་རྒྱ་སྐད་རྒྱག་ནས་བརྗོད་སོང་། འོ་དེ་བྱས་ནས་ང་རྒྱ་སྐད་རྒྱག་ནས་འདུག་ཅེས་སྐད་སྒྱུར་འདྲ་པོ་བཟོས་སོང་། དེ་ཐུག་སོང་། དེ་ཐུག་ནས་གི་ང་གཉིས་གནམ་གྲུའི་ནང་ནས་ཡར་འཛུལ་བས་ནས་བཟུང་དེ་ནས་ལྟ་ས་ནས་ལས་ཀ་བྱེད་རིང་བྱེད་ཚོད་དུ་བོད་ནང་མི་སུ་དང་ཐུག་མེད་དང་གང་ག་ཡོངས་སུ་རྫོགས་པ་གནས་ཚུལ་ཆ་ཚང་ཁོས་དྲི་བ་བཏང་ནས་གི་ང་ཡང་བསྐྱར་ཀལ་ཀ་ཏ་སླེབས་སླེབས་བར་དུ་ཁོས་དྲི་བ་བཏང་བྱུང་། ངའི་རོགས་པ་ཕ་གི་ལྷོ་ཁ་ལ་ཆུ་ཀོང་གྲུ་དམག་སྒར་ནས་བསྡད་ཡོད་རེད་བ། འོ་དེ་བྱས་ཏེ་ད་ངས་དེ་ནས་ངུ་གཉིས་ཀྱི་ཆུ་བཞི་སྒང་དྲུག་འཆར་གཞི་ཅིག་ཡོད་རེད། འཆར་གཞི་དེ་བལྟས་ཚེ་རྫིག་པོ་རྐྱང་རྐྱང་རེད། ངེད་ཀྱི་ཁག་མེད། ང་ཚོའི་ཁམས་པ་ལ་སྔོན་མ་ཨ་མི་རི་ཀ་ལ་ཅིག་ཆེན་པོ་དེ་འདྲ་ཡོད་རེད། རྒྱབ་ག་ཡ་འཕེན་ག་ཡ་དེ་ནས་ཤེལ་སྒོ་ཅིག་མིས་བསྟན་ན་ཨ་ནི་ལུང་པ་ཡ་ཚིག་འགྲོ་གི་རེད་ཟེར་ཡ་འདྲ་པོ་འདྲ་པོ། མེ་སྒྱོགས་གཅིག་བཏགས་པ་ཡིན་ན་དེ་ནས་ལུང་པ་ཁག་གི་ཐོག་ལ་བཞག་གི་རེད་ཟེར་ཡ་འདྲ་བོ་ནི་ནི་ཅིག་མང་པོ་ལབ་གི་རེད་བ། འོ་དེ་འདྲའི་འདྲ་བོ་འཆར་གཞི་ཆེན་པོ་མང་པོ་འདུག་ད་དེ་ཚོ་ཁས་འོང་ཡ་མེད་པ་ཡིན་དུས་ང་གཉིས་གཉིས་ཀྱིས་ང་གཉིས་ལ་བསླབ་སྦྱོང་བཟོས་པ་ནང་བཞིན་གྱི་རྟ་དམག་དང་རྐང་དམག་གཉིས་ཀྱི་ཆོག་ཡག་གི་ལག་ཆ་དེ་སྤྲད་དགོས་ཀྱི་ཡོད། ལག་ཆ་གི་རིགས་ཡོངས་སུ་རྫོགས་པ་རྟ་དམག་རྐང་དམག་གཉིས་ཀྱི་ལག་ཆ་དེ་རོགས་པ་བྱེད་རོགས་བྱོས། ད་གལ་ཆེ་ཤོས་ཅིག་ལ་ང་ཚོ་ལ་སློབ་སྦྱོང་རོགས་པ་བྱེད་རོགས་བྱོས། ག་རེ་རེད་ཟེར་ན་ང་ཚོ་སློབ་སྦྱོང་མེད་པའི་རྐྱེན་ལ་ས་ལ་ངོ་གཉིས་གཉིས་མ་གཏོགས་མི་ཡོད་མ་རེད། འདང་གི་མི་འདུག་ཡར་ཉོ་དུས་མར་མི་ཉོ་དུས་མར་ཉོ་དུས་ཡར་མི་ཉོ་དུས་གནས་ཚུལ་སྒྲུབ་གར་འགྲོ་དུས་སྒང་ལ་ལས་ཀ་མི་འགྲུབ་དུས་ལས་ཀ་སྒྲུབ་བྱས་དུས་སྒང་ལ་གནས་ཚུལ་མི་རག་དེ་ནས་འཇབ་དམག་གི་སྒྲིག་འཛུགས་སློབ་སྦྱོང་བཟོ་ཐུབ་ཀྱི་མི་འདུག་འོ་ད་དེ་བས་དཀའ་ངལ་འདྲ་པོ་དཔེ་མ་སྲིད་འཕྲོད་ཀྱི་འདུག་ཟེར་ནས་ཨ་ནི་མི་སློབ་སྦྱོང་བྱེད་རོགས་གྱིས། མི་མདའ་500ཐམ་པ་སློབ་སྦྱོང་བྱེད་རོགས་གྱིས་ཟེར་ཏེ། འོ་ད་དེ་འཆར་གཞི་དེ་མ་སོང་ནས་ང་གཉིས་དང་པོ་དེ་ཕུལ་ཡོད། དེ་ཁོ་ཚོས་ཁས་ལེན་བྱས་སོང་། འོ་དེ་ནང་གི་ང་གཉིས་ཀྱི་ད་ལྟ་ཡར་ཕུལ་བཞག་གི་གོ་ལག་ལག་ཆ་དེ་དེ་ཚོའི་གང་ག་ལྟ་བུ་ག་ས་ང་ཚོའི་མ་སོང་ན་རྟ་དམག་རེད། ཁོ་རང་ཚོ་ཀ་བི་ལེ་རེད་ནི་ཅི་ཟེར་གི་འདུག་བ། ཀ་བི་ལེ་རེད་དེ་ཅི་ཨིན་ཕན་ཊི་རི་གཉིས་ཀྱི་ལག་ཆ་དེ་རོགས་པ་བྱེད་ཀྱི་བྱས། དེ་ང་ཚོའི་རྟ་དམག་རྐང་དམག་རེད། དེ་དེ་སློབ་སྦྱོང་དེ་སང་དེ་ཨ་ནི་ཁས་ལེན་བྱས་པ་རེད། འོ་བྱས་པ་གཞི་བཟུང་གི་དེ་ནས་དེ་ཁས་ལེན་བྱས། ཨ་ནི་ཁོང་ཚོ་ལ་ཚུར་དགོས་ཡ་དེ་མང་པོ་དགོས་ཀྱི་འདུག་ཅིག་པར་དགོས་ཀྱི་འདུག་དངོས་གནས་དྲང་གནས་རྒྱ་མི་གི་གོ་ལག་རྒྱ་མི་གི་ག་རེ་ཟེར་དགོས་རེད། དེ་ནས་ཅིག་གནམ་གྲུ་ལ་རྒྱག་ཡག་གི་མཚོན་ཆ་ལག་ཆ་དེ་འདྲའི་འདུག་མི་འདུག་ལྟ་དགོས་ཀྱི་འདུག་གནམ་གྲུ་ཇེ་ཊི་འདུག་མི་འདུག་ལྟ་དགོས་ཀྱི་འདུག་ར་ཌར་འདུག་མི་འདུག་ལྟ་དགོས་ཀྱི་འདུག་དེ་ནང་གི་རྒྱ་མི་གི་ཅིག་ག་ཟེར་ཁོང་ཚོའི་ལག་ཆ་གོ་ལག་འདྲ་པོ་ཅིག་ང་ཚོའི་རྩར་གཡུག་ག་ཡོང་པ་ཡིན་ན། དེ་གནམ་གྲུ་དེ་དེ་ཡོང་གི་རེད་བ། ད་ག་རེ་སྤྱིར་བཏང་གི་ཁ་སྒོ་གནམ་གྲུ་ཡོང་གི་རེད་བ། ཨ་ནི་ཇེ་ཊི་དེ་དེ་འདྲའི་དོ་དེ་ཡོད་པ་ཡིན་ན་ཉེན་ཁ་སླེབས་ཀྱི་རེད་བ། ད་དེ་འོ་དེ་ཚོའི་དཔེ་རྩ་ཤེས་ཅིག་འདི་བཟོ་དགོས་ཡ་ཁོང་ཚོ་ལ་མང་པོ་དགོས་ཀྱི་འདུག་དེ་ནང་བཞིན་གྱི་དེ་ནས་ས་ལ་ཨ་ནི་གནམ་གྲུ་གི་ཅ་ལག་གཡུག་པ་ཡིན་ན་མི་བབས་པ་ཡིན་ན་མི་གཡུག་པ་ཡིན་ན་གནམ་གྲུ་བབས་པ་ཡིན་ན་དེ་ཚོ་གི་ས་ཁྲ་བཟོ་ཡ་ལ་སོགས་པ་དེ་ཚོ་པར་བཏབ་ས་ཁྲ་བཟོས། ཇི་ལྟར་ལས་ཡག་མང་པོ་ཡོད་རེད། ད་དེ་ཚོ་མང་པོ་ལས་ཡག་དགོས་ཀྱི་འདུག་དེ་ཚོ་ལས་ཡག་གི་ཆེད་དུ་ལ་ངོ་གཉིས་དངུལ་ག་འཆར་གཞི་ག་ལ་གང་འདྲ་སྤྲད་པ་དེ་དངུལ་ག་ཕྲན་བུ་ངོ་གཉིས་ལ་ཕྲན་བུ་ཅིག་རོགས་པ་བྱས་བྱུང་། ཁོ་རང་ཚོ་དགོས་ཡག་དེ་ཁོ་རང་ཚོ་དགོས་ཡག་རེད་དེ། ང་གཉིས་དགོས་ཡག་ཅིག་མ་རེད། ང་གཉིས་ལ་ཅིག་དངུལ་གི་ཅི་གང་ལས་ཀ་ཡོད་མ་རེད། ག་ལས་ཀ་ཡོད་མ་རེད་ཟེར་ན་བོད་ལ་རྒྱ་གར་གི་དངུལ་སྤྲད་ན་ཨ་མི་རི་ཀའི་དངུལ་སྤྲད་ན་ཉོ་འགྲོ་ས་ཅི་གང་མེད་པ། ཨ་ནི་དེ་སྤྲད་ནས་གི་སུ་གཅིག་གིས་དེ་བེད་སྤྱོད་བཏང་ཤེས་གི་མ་རེད་ཟེར་ཏེ་ཁོ་རྒྱ་གར་ནང་ངོ་གཉིས་ཀྱི་པར་རྒྱག་ལས་ཀ་བྱས་བཞག་པ་དེ་ཚོས་བང་མི་གི་གདོང་ལ་ཚུད། ཟླ་བ་རེ་རེ་ལ་རབ་ཏུ་བྱུང་ན་བོད་མི་ཐེངས་གསུམ་བཏང་དགོས་རེད། མི་གཉིས་རེ་གཉིས་རེ་བྱས་རེད། དེ་ལྟར་མ་བྱུང་ན་བང་མི་གཉིས་བཏང་དགོས་རེད། དེ་ཡིན་གཅིག་མིན་གཅིག་བཏང་ཐུབ་པ་བྱེད་དགོས་རེད། ཁ་པོ་15་15ནང་བང་ཆེན་རེ་རེ་ཚུད་ཚུད་བཏང་། བང་ཆེན་མི་གཉིས་རེ་བཏང་དགོས་ཀྱི་ཡོད། བང་ཆེན་གཅིག་གཅིག་གཅིག་ན་ཚ་འདྲ་པོ་བྱུང་། གཅིག་འགྲོ་མ་ཐུབ་དཀའ་ངལ་འདྲ་པོ་འཕྲད་ནས་གཅིག་དེ་ཡི་གེ་དེ་ཁུར་ནས་འོང་ཐུབ་མེད་དེ་འདྲ་དགོས་རེད་བ། ད་དེ་ཚོའི་གྲ་སྒྲིག་ཆ་ཚང་བྱེད། འོ་དེ་ཚོའི་བྱས་ནས་གི་ཆ་ཚང་འཆར་གཞི་ལྷག་དེ་འཆར་གཞི་ལྷག་པ་གཞི་བཟུང་གནང་གི། འོ་ད་དེ་རྗེས་གང་ག་ཐག་བཅད་ནས་ང་ཉི་མ་བདུན་བརྒྱད་ཀྱི་ཁོ་སྒུག་སུ་ལབ་ནས་གི་ཁོ་རང་དེ་ཚུར་ཝ་ཤིང་ཊོན་འགྲོ་གི་ཡོད་ན་འདྲ། ཕར་ཨོ་ཀི་ན་ཝ་འགྲོ་གི་ཡོད་ན་གང་འགྲོ་གི་ཡིན་ངས་མི་ཤེས། ཁོ་རང་ཚུར་བཀའ་འདྲི་གནང་གི་འདུག་སྐོར་ཁ་ལ་ཚུར་འགྲོ་སོང་། ང་ཀལ་ཀ་ཏ་ལ་སྒུག་བཅུག་སོང་། ལེ་ཤི་ཁྲོང་ཡིན་ངོ་གཉིས་ཀལ་ཀ་ཏ་སྒུག་བསྡད་པ་ཡིན། ཨ་ནི་ཁོ་རང་ཚུར་སླེབས་སོང་། འོ་ད་ཁྱེད་རང་གཉིས་ཀྱི་འཆར་གཞི་གཞི་བཟུང་གི་ཞུས་བཞག་པ་དེ་རྗེས་གང་ག་ང་ཚོས་རོགས་པ་བྱེད་ཀྱི་ཡིན་ཟེར་ལ་ནི་ཆོག་མཆན་དེ་གནང་བ་རེད། འོ་དེ་གནང་དུས་དེ་ནས་ང་བློ་བདེ་པོ་བྱས་ནས་བསྐྱར་དུ་ཕར་ལོག་འགྲོ་དུས་ད་དེ་འདྲའི་གི་སྐལ་བཟང་ལ་ང་ཀལ་ཀ་ཏ་ལ་བསྡད་ནས་གི་ང་མ་འགྲོ་གོང་དེ་ལ་ངའི་རོགས་པ་གི་སྟག་རི་གཅིག་སླེབས་སོང་། སྟག་རི་གཅིག་སླེབས་ཤག་ཁོ་ཚོའི་རྩར། ཕ་གིར་ཁོ་དཀའ་ངལ་དཔེ་མ་སྲིད་ཡོད། གོ་ལག་ལག་ཆ་ཡོད་པ་ཡོངས་རྫོགས་དེ་ཁུར་ནས་གི་མགོན་པོ་བཀྲ་ཤིས་ཞང་ལ་ཐོན་ཚར་སོང་། ངའི་རྩ་ལ་དམག་མི་ཡོད་པ་དེ་རྒྱ་ལ་ནི་ལག་ཆ་གོ་ལག་ལ་མེད། ཨ་ནི་གལ་སྲིད་རྒྱ་མི་རྣམས་ཀྱིས་སླེབས་ཡོང་པ་ཡིན་ན་ང་ལ་ཨ་ནི་འཛིང་ཡག་གི་ཡོ་བྱད་དེ་མི་མདའ་15ཙམ་ལས་མ་གཏོགས་ལག་ཆ་མི་འདུག་ཡོད། ཨ་ནི་མི་200་300ཡོད་དེ་ལག་ཆ་ཡག་པོ་མི་འདུག་ཁ་ཤས་ལ་མདེའུ་གཉིས་རེ་གསུམ་རེ། ཁ་ཤས་ལ་མདེའུ་ལྔ་རེ་བཅུ་རེ་མ་གཏོགས་མེད་མཁན་དེ་འདྲ་རྐྱང་རྐྱང་རེད། ག་རེ་ཡིན་ན་གོ་ལག་ལག་ཆ་འཕྲལ་དུ་སྲུང་སྐྱོབ་བཟོ་ཡག་རྟ་ཚོགས་སྲུང་སྐྱོབ་བཟོ་ཡག་ཅེས་རོགས་པ་བྱེད་རོགས་བྱོས་ཟེར་ལབ་དུས་དེ་ལབ་བཞག་ང་ལ་ལབ་གི་འདུག་ངས་སྐུ་མཁྱེན་ད་འཕྲལ་དུ་ག་རེ་ཡིན་ན་ཁྱོད་ཚོས་རོགས་པ་བྱེད་ཡག་ཁས་ལེན་བྱས་པ་རེད། ཁས་ལེན་བྱས་ཏེ་ངའི་རོགས་པ་དེ་སྲུང་སྐྱོབ་མ་བྱས་ན། ངའི་རོགས་པ་ཨ་ནི་ཤོར་ཚར་ཞུ་གི་དེ་ལ་ད་ལས་ཀྱི་རྙོག་དྲ་ཞེ་དྲག་བཟོས་ཚར་རེད། འཕྲལ་དུ་ཅ་ལག་གཡུག་རོགས་བྱོས་ཟེར་ལབ་པ་ཡིན། ཁོང་ཚོས་དེ་ལམ་སང་གནམ་གྲུ་གཅིག་འགྲོ་ནས་གི་ཨ་ནི་མེ་མདའ་100་ཐམ་པ་གཅིག་ཀྲིན་ཀེ་20་ཐམ་པ་གཅིག་